Thank you. ཨང་ཀི་ཨ་མ་གདོང་པ་ད་དོ། ཨང་ཀི། ཨོ་ད་སུ་ཉལ་ལི་འདུག་མགྱོགས་པོ་ཅིག་མགྱོགས་པོ་ཅིག་མགྱོགས་པོ་ཅིག་ཡ་ཤི་ཡ་ཤི་ཡ་ཤི། ཨོ་ད་སྦྱར་ས། ཨ་མ་ཅན་པ་ལ་ཅོ་ཅོ་ཧ་ཅིག་གི་ཏི་ད། དཔེ་ཡག་པོ་འདུག་ཅོ་ཅོ་ག་འདྲ་འདུག་དེ། དཔེ་ཡག་མ་རེད། འདི་ནང་ལོགས་བྱོས། ནང་ལོགས་ལ་མ་ནང་ལོགས་ལ། ཨོ་ནང་ལོགས་ལ་གུཌ། ཨོ་ད་ཤུགས་སྦྱར། ཨ་མ་དཔེ་སྙིང་རྗེ་མོ། Bravo c'était. ཨོ་ད་དུང་། གོ་ནས་གོ་ནས་གཅིག་གོ་ནས་གཅིག་ཡོད། གོ་ནས་གཅིག་ཡོད། ཀ་སེ་མ་རེད། ཆག་སོང་ལ་ག་རེ་ཀ་སེ། ཤི་ཤ། གཅིག་གཉིས་གསུམ་བཞི། ན།